མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི། སྙན་བཟང་ནང་ན་ཀུ་རེ་མེད་ཞེས་པའི་ལེའུ་བཞི་བ་སྟེ། ནག་ཚོང་ཚོགས་པའི་ལྐོག་གཡོ་དག་གཡས་ཕྱོགས་དུང་རི་སོང་ནས་ཤེས་ཞེས་པའི་སྟོད་ཆ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པའི་བཀྲ་ཤིས་སྨོན་འདུན་ཞུ། ཅུས་ཀྲང་ནག་དེས་ཞའོ་ཝང་གི་གཏམ་ལན་ལ་དབུགས་རིང་ཞིག་བྱུང་ཞིང་། མགོ་བོ་གཡས་གཡོན་འགའ་བྱས། ཨ་ལ། ཁྱོད་འདི་ཅི་ཟིག་བྱུང་སོང་། མི་ངན་གྲ་རྡོར་གྱིས་ཁྱེད་རང་སྐྱོན་ལ་ཐོགས་སུ་བཅུག་པ་མིན་ནམ། ཞེས་ཞའོ་ཝང་གིས། དེ་རིང་ནས་བཟུང་གོང་རིམ་གྱིས་ཁྱོད་ལ་ཅུས་ཀྲང་གི་གོ་གནས་སླར་ཡང་སྟེར་ངེས་ཡིན་པས། ཁྱོད་རང་ཅི་འདྲ་དགའ་བ་དེ་མི་ཤེས་མོད། འོན་ཀྱང་ང་ལ་མཚོན་ན་མགོ་ཐོག་ནས་རི་ཞིག་ཞུས་སོང་བའི་སྣང་བ་འདུག་ཟེར། དོན་དག་དེ་དེ་འདྲ་ཞིག་མ་རེད། ཅེས་ཅུས་ཀྲང་ནག་དེས་དུ་བ་གཅིག་ལ་མེ་བསྒོས་ཏེ་བཞུགས་སྟེགས་སྟེང་ལ་བསྡད་རྗེས། དྲང་མོ་བཤད་ན། སྔོན་ཆད་ང་ཡང་གྲ་རྡོར་གྱི་སྟེང་ལ་ཚིག་པ་ཟོས་མྱོང་། ཡིན་ན་ཡང་དེ་ནི་ང་རང་ཉིད་ཀྱི་དོན་དག་ཅིག་ཡིན་པ་ལས། ཉེས་དོན་འདི་ལ་འབྲེལ་བ་སྤུ་ཙམ་ཡང་མེད། ཨ་ཧ་ཧ། ངས་བལྟས་ན་ནག་ཚོང་ཚོགས་པ་དེས་འུ་ཅག་སྣ་སྡུག་གི་ཁྲིད་ཀྱིན་འདུག་ཟེར་ཞིང་། ཉེས་དོན་དེའི་ཐད་ཀྱི་དོགས་གནད་སོགས་ཞའོ་ཝང་ལ་ཞིབ་རྒྱས་རན་པ་ཞིག་བཤད། ལྷ་ཡུལ་ཟ་ཁང་ཟེར་བའི་ཟ་ཁང་གཟབ་སྤྲོས་ཕུན་སུམ་ཚོགས་པ་ཞིག་གི་ནང་ན། སྤྲོ་བ་འབུམ་གྱིས་གང་བའི་ཐེན་སྐུ་ཞབས་སོགས་ཀྱིས་དགའ་སྟོན་ལ་རོལ་གྱིན་འདུག་ཟ་ཁང་དེ་ཐེན་སྐུ་ཞབས་སོགས་ཀྱིས་གླས་པ་ཡིན་པས། ཟ་ཁང་གི་ནང་ན་ནག་ཚོང་ཚོགས་པའི་ཚོགས་མི་མ་གཏོགས་མགྲོན་པོ་གཞན་པ་གཅིག་ཀྱང་མཐོང་རྒྱུ་མི་འདུག་ཐེན་སྐུ་ཞབས་ཀྱིས་གཡས་ལག་གི་བུ་མོ་ཐེན་ཐེན་གྱི་སྐེ་ཞབས་དལ་གྱིས་བཅིངས་ཤིང་། གཡོན་ལག་གིས་རྒུན་ཆང་བླུགས་ཡོད་པའི་པུ་ཙི་ཡུ་རིང་ཞིག་བཟུང་ནས། མི་ཚོགས་ཀྱི་ཁྲོད་ལ་ཡོང་བ་ན། ཚོགས་མི་རྣམས་རིམ་པ་ཡར་ལངས། མེ་མདའ་དང་ཉལ་ཐ་ཡི་ཚོང་ཙམ་སྤྱི་བདེ་གྱི་ལག་ལ་ཤོར་བ་དེར་ཚང་མ་ཡིད་མ་ཕམ། དཔལ་ལྡན་དགྲ་མགོ་སོགས་རང་རེའི་སྤུན་ཟླ་ལྔ་བསད་པ་ལ་ཚང་མ་སེམས་མ་ཤི། དེ་རིང་དོན་ཆེན་གཉིས་བདེ་བླག་ངང་འགྲུབ་སོང་། དོན་དག་གཅིག་འུ་ཅག་གི་དགྲ་ཡ་གྲ་རྡོར་རྨ་ཆས་བཅད་པ་དང་། དོན་དག་གཅིག་ལྷོ་ཁ་ནས་ཐོན་པའི་ཚོང་རྫས་རྩ་ཆེན་དེ་འུ་ཅག་གི་ལག་ལ་འཚམ་པོར་བདེ་མོ་འབྱོར་བྱུང་བས། འུ་ཅག་གིས་དེའི་ཆེད་དུ་བདུད་རྩི་མངར་མོ་ཞིག་ཞབས་ཏོག་རེ་བྱེད་ཀྱིན་མཆིས། ཞེས་ཐེན་སྐུ་ཞབས་ཀྱིས་ཐེན་ཐེན་གྱི་གཡུ་སྦྲང་གཡོ་འདྲའི་མིག་ཟུང་དང་བུམ་པ་ལྟར་མཛེས་པའི་འཛུམ་ཀོང་ལ་ཡུད་ཙམ་བལྟས་རྗེས། རྒུན་ཆང་དེ་ཞབས་ཏོག་བྱས། དེར་ཡོད་ཐམས་ཅད་ཀྱིས་ཀྱང་རྒུན་ཆང་པུ་ཙི་གང་རེ་ཞབས་ཏོག་བྱས། བུ་མོ་ལྷ་སྒྲོན་གྱིས་ཐེན་ཐེན་ལ་ཕྲག་དོག་གི་མིག་ཞགས་ཤིག་འཕངས་ཤིང་། ཁོག་ནས་འདྲེ་མོ་མ་ཁྱོད་ཀྱིས་སྒུག་དང་། འུ་གཉིས་ཀྱིས་རྒྱལ་ཕམ་ཡུད་ཀྱིས་རྩོད་ཟེར། ལྷ་སྒྲོན་གྱིས་ལུས་སྐྱེས་གཟུགས་དང་ཡག་མོ་སྒོ་ནི་ལྷའི་བཟོ་བོ་སྦུ་ཤ་དཀར་མོས་རང་གི་བཟོ་རྩལ་དེ་འཇིག་རྟེན་མི་ཡུལ་ལ་མངོན་པའི་ཆེད་དུ་བཞེངས་འདྲ་ཞིག་ཡིན་ན་ཡང་། ཐེན་ཐེན་ལ་བྲག་སྲིན་མོ་ལྟ་བུའི་སྤྲེའུ་བྱང་ཆུབ་སེམས་དཔའ་ཡིན་ཡང་འདོད་ཆགས་ཀྱིས་མྱོས་སུ་འཇུག་པའི་དགའ་ཉམས་སྨྲ་མི་ཤེས་པ་ཞིག་ཡོད་པར་བརྟེན། ཁོ་མོར་ཆགས་ལྡན་གྱི་སྐྱེ་བོ་མི་ཉུང་བ་ཞིག་རང་ཤུགས་སུ་འདོད་པའི་ཚ་གདུང་ནང་ལ་འཕེན་ཐུབ་པའི་མཐུ་རྩལ་སྨྲ་མི་ཤེས་པ་ཞིག་ལྡན་ནོ། ལྷ་སྒྲོན་ལ་ཕོ་འགུགས་ཀྱི་ནུས་རྩལ་བཤད་ན་ཡང་། ཕྲག་དོག་དང་སྲིད་པའི་མེ་ལྕེ་གཞོམ་ཐབས་མེད་པ་ཞིག་ཡོད་པར་མ་ཟད། ནག་ཚོང་ཚོགས་པ་དེ་དབང་སྒྱུར་བྱེད་པའི་ཧམ་སེམས་ཀྱང་ཡོད། ཁོ་མོ་ཐེན་སྐུ་ཞབས་དང་ལུས་འབྲེལ་བྱུང་བའི་སྐེ་རྐང་དང་པོའི་སྟེང་ལ་འཛེགས་མོད། འོན་ཀྱང་ཐེན་ཐེན་ལྟ་བུའི་ཐེན་སྐུ་ཞབས་དང་ལུས་དང་གྲིབ་མ་བཞིན་དུ་འགྲོགས་རྒྱུའི་སྐལ་བ་མ་ལྡན། ཡིན་ན་ཡང་ཁོ་མོ་ལ་དམིགས་ཡུལ་དེ་མངོན་འགྱུར་མ་བྱས་ན་མཚམས་མི་འཇོག་པའི་སྙིང་རུས་དང་གོམས་གཤིས་ཤིག་ཡོད་པས། ཁོ་མོས་ནམ་ཡིན་ཡང་དམིགས་ཡུལ་གྱི་ཐད་ལ་ཁ་རོག་གེར་གོམ་པ་སྤོ་བཞིན་འདུག་ཐ་ན་ཀྲང་ཀྲུང་གིས་ཁོ་མོར་བཙན་གཡེམ་བྱས་པ་ནས་བཟུང་། རང་ཉིད་ཀྱི་དམིགས་ཡུལ་གྱི་ཆེད་དུ་ཡི་ག་ལོག་པའི་ཀྲང་ཀྲུང་ལ་ཡང་མཚམས་ལ་རེ་འདོད་པའི་འཆར་ཆ་རེ་གནང་གིན་འདུག་ལྷ་སྒྲོན་གྱི་མིག་ཟུང་ལས་ཕྲག་དོག་གི་མེ་སྟག་མཆེད་ཀྱིན་ཡོད་ན་ཡང་། ཐེན་སྐུ་ཞབས་ཀྱིས་ཞབས་བྲོ་འཁྲབ་ཟེར་བ་དང་ཐེན་ཐེན་ཟ་ཁང་གི་བྲོ་རའི་ནང་ལ་ཁྲིད། ཀྲང་ཀྲུང་གྲུ་ཁ་ཞིག་ན་ཁ་རོག་གེར་བསྡད་ཡོད་པའི་ལྷ་སྒྲོན་གྱི་གམ་ལ་སོང་སྟེ། ཞབས་བྲོ་མི་འཁྲབ་བམ་ཞེས་དྲིས། ང་ལ་ཞབས་བྲོ་འཁྲབ་པའི་སྤྲོ་བ་ཞིག་ག་ལ་ཡོད། ཅེས་ལྷ་སྒྲོན་གྱིས་དབུགས་རིང་ཞིག་བྱུང་རྗེས། བྲོ་འཁྲབ་རོགས་ལག་ལ་མི་ཡོང་ན་འདི་ནས་སྡོད་ཟེར་བ་དང་། ཁྱི་དེས་མདུན་ཐད་ཀྱི་བོང་སྟག་ཞིག་བསྟན། སེམས་ཅན་དགའ་སྟེ་ཞབས་བྲོ་འཁྲབ་ཚུལ་ལ་བལྟས་དང་། ཞེས་ཀྲང་ཀྲུང་གིས་བྲོ་རའི་ནང་གི་ཐེན་སྐུ་ཞབས་དང་ཐེན་ཐེན་ལ་ཡུད་ཙམ་བལྟས་རྗེས། འོ་ན་ཁྱོད་ཟེར། གྲ་རྡོར་ཤི་སོང་ན་ཁྱོད་ཀྱི་སྲོག་ལེན་མཁན་མེད་སོང་བས་ཁྱོད་ལས་དགའ། ཞེས་ལྷ་སྒྲོན་གྱིས་ཁ་བརྐྱངས་པའི་ཀྲང་ཀྲུང་ལ་ཐེན་ཐེན་ལ་བལྟས་དང་། ཁོ་མོའི་མིག་ལམ་དུ་འུ་ཅག་ནི་མ་ཤི་གླ་བ་གོ་ཆོད་ཅིག་ཤི་སོང་ན་གླ་བ་ཆེ་མོ་གཅིག་སྐྱེ་བ་ལས་ལྟ་རྒྱུ་མི་འདུག་ཟེར་ཞིང་། ལྐོག་སྒྲ་དང་བཅས་རྒུན་ཆང་པེ་ཙི་གང་ཞབས་ཏོག་བྱས། ཀྲང་ཀྲུང་གིས་ལྷ་སྒྲོན་གྱིས་ཐེན་ཐེན་ལ་ཕྲག་དོག་བྱེད་པར་རབ་ཏུ་དགའ་སྟེ། ཡིན་ན་ཡང་ཐེན་ཐེན་མེད་ན་ཐེན་སྐུ་ཞབས་ལ་འདི་འདྲའི་སྤྲོ་བ་ཞིག་ལངས་སྲིད་དམ་ཟེར་ཞིང་། མིག་གིས་ལྷ་སྒྲོན་གྱི་རྣམ་འགྱུར་ལ་ཅེར། བྱ་ཁྭ་ཏའི་མིག་ལམ་དུ་སྐྱག་པ་གསེར་གྱི་མཆོད་རྟེན་ཡིན་ཟེར་བ་དེ་ཅི་མ་བདེན། སྐད་མགོ་མར་ཆུག་ཁོ་ཚོས་གོ་སོང་ན་མ་འཕྲོད་ཚར་སོང་། ཞེས་ཀྲང་ཀྲུང་གིས་དེ་སྐད་བཤད་པ་དང་། ལྷ་སྒྲོན་གྱིས་གམ་ལ་གཏད་ཅིང་། ལག་གཡས་ལྷ་སྒྲོན་གྱི་ནེམ་ཞིང་འཇམ་པའི་བརླ་ཐོག་ལ་བཞག་ལྷ་སྒྲོན་གྱིས་ཡང་རྒུན་ཆང་པེ་ཙི་གང་འཐུང་སྐབས། ཀྲང་ཀྲུང་གིས་ལག་གཡས་ཀྱིས་ཁོ་མོའི་ལག་གི་པེ་ཙི་འཕྲོག་ཅིང་ཁ་ནས། ལམ་བཟང་བོ་འདམ་གྱི་ལག་པ་དང་མི་བཟང་བོ་ཆང་གི་ལག་པ་ཡིན་ཟེར་བས་ད་ཆོག་གི་ཟེར་བཞིན་ལག་གཡས་ལྷ་སྒྲོན་གྱི་བརླ་རྩར་བསྲིངས་ཙ་ན། རོལ་དབྱངས་ཀྱིས་མཚམས་བཞག་པ་དང་མཉམ་དུ། ཐེན་སྐུ་ཞབས་སོགས་རང་རང་གི་མདུན་ཅོག་གི་གམ་ལ་ལོག་ཀྲང་ཀྲུང་ཡང་ཨོང་སྟག་དང་བཅས་ལྷ་སྒྲོན་གྱི་གམ་ནས་གོམ་ཕྱེད་ཙམ་ཕྱིར་བཀྱེད། ཐེན་སྐུ་ཞབས་ཀྱིས་ཀྲང་ཀྲུང་ལ་ཀུ་རེ་དང་བཅས། ད་ཁྱོད་ཀྱི་སྲོག་གི་གཤེད་མ་དེ་གཤིན་རྗེའི་ཆོས་རྗེའི་སྐུ་མདུན་ལ་ཕེབས་སོང་བས་ཁྱོད་རང་མི་དགའ་འམ་ཟེར་བ་ན། མི་ཚོགས་ཀྱི་སྐད་ཆ་དེ་ཐོས་པ་དང་ཧབ་ཆ་དེ་རེ་བགད་བྱུང་། ཀྲང་ཀྲུང་ངོ་ཚ་སྟེ་སྐེ་རྩའང་དམར་བོ་འགྱུར་ཏེ། ལེ་དགའ་ལེ་དགའ་ཟེར་སྐབས་ཐན་གི་ཞེས་པའི་ཞབས་བྲོའི་རོལ་དབྱངས་གྲགས་བྱུང་། ཐེན་སྐུ་ཞབས་ཡར་ལངས་པ་ན་ཐེན་ཐེན་ཡང་འཛུམ་དང་བཅས་ཡར་ལངས་ཏེ། ཐེན་སྐུ་ཞབས་དང་མཉམ་དུ་བྲོ་རའི་ནང་ལ་འགྲོ་གྲབས་བྱས་མོད། འོན་ཀྱང་ཐེན་སྐུ་ཞབས་ཐད་ཀར་དུ་ལྷ་སྒྲོན་གྱི་གམ་དུ་སོང་ནས། ངས་ཁྱོད་རང་ཞབས་བྲོ་འཁྲབ་རོགས་ལ་གདན་དྲངས་ན། ཁྱོད་རང་འཐད་དམ་ཞེས་བཤད་པ་ལ་བལྟས་ན། དངོས་གནས་སྲས་མོ་ཆ་མེད་ཅིག་གདན་འདྲེན་ཞུ་བ་དང་མཚུངས། ལྷ་སྒྲོན་དགའ་བ་འབུམ་གྱིས་མྱོས་ཏེ་ང་རྒྱལ་དང་བཅས་ཁོར་ཡུག་ལ་ལྟ་ཙམ་བྱས་རྗེས་རིམ་པར་ཡར་ལངས། སྐུ་ཞབས་ཀྱིས་གཡས་ལག་གིས་ལྷ་སྒྲོན་གྱི་སྐེ་སྐུད་བརྒྱངས་ཏེ། བྲོ་རའི་ནང་ལ་འགྲོ་སྐབས་ལྷ་སྒྲོན་གྱི་མཁུར་ཚོས་ནི་ཕྱུར་མར་ཇི་བཞིན་ལང་ཚོའི་དཔལ་ཡོན་ཞིག་རྒྱས་བྱུང་། སྐབས་དེར་ཁྲོམ་སྒྲ་དང་བཅས་ཅུས་ཀྲང་ནག་རྡོ་དང་ཞའོ་ཝང་གཉིས་ཟ་ཁང་གི་ནང་ལ་ཤོར་ནས་ཡོང་བ་དང་། དེར་ཡོད་ཐམས་ཅད་འབག་སྐུ་ཇི་བཞིན་ཧད་བྱུང་། ཐེན་སྐུ་ཞབས་ཀྱིས་དེ་མ་ཐག་ཏུ་ལྷ་སྒྲོན་བསྐྱུར་ཏེ། ཅུས་ཀྲང་ཕེབས་བྱུང་། ཅུས་ཀྲང་ཕེབས་བྱུང་ཞེས་ཅུས་ཀྲང་ནག་རྡོ་དང་ཞའོ་ཝང་གཉིས་མདུན་ནས་བསུས་ཤིང་། ཅུས་ཀྲང་གིས་ཁོམ་ལོང་བཙལ་ཏེ། ངེད་ཅག་གི་སྟོན་ཐོག་ལ་ཞུགས་པ་འདིར་ངེད་ཅག་གི་སྙིང་ཐག་པ་ནས་དགའ་བསུ་ཞུ། དངོས་གནས་རྟོགས་པ་ལྷ་ལས་མཐོ་ན་ཡང་སྤྱོད་པ་མི་དང་མཐུན་མཁན་ནི་ཅུས་ཀྲང་རེད་ཟེར། ངས་བལྟས་ན་ཁྱོད་ཅག་དགའ་སྔ་སོང་། ཞེས་ཅུས་ཀྲང་ནག་རྡོས་དེ་སྐད་འཆད་སྐབས། ཁྲེལ་དྲགས་ནས་ལག་པ་ཡང་འདར་གྱིན་འདུག་ཅུས་ཀྲང་ལགས། ངས་ཁྱོད་ཀྱི་སྐད་ཆའི་ཕུགས་མི་རྟོགས་པས། ཁྱོད་ཀྱིས་ང་ལ་སྐད་ཆ་དེའི་ནང་དོན་ཞིག་བཤད་ན་ཨེ་ཆོག་ཨ། ཞེས་ཐེན་སྐུ་ཞབས་ཀྱིས་སྐད་ཆ་དེ་བཤད་རྗེས་ཧབ་ཆ་དང་བཅས་བགད་བྱུང་། ཅུས་ཀྲང་ནག་རྡོས་ཐེན་སྐུ་ཞབས་སོགས་ལ་མཛུབ་ཐེལ་བྱས་ཏེ། འཇིག་རྟེན་ཁ་དཔེར། སུ་མཐའ་མཇུག་ལ་བརྒལ་ན་བརྒལ་ཤ་སྟག་ཡིན་ཟེར་བས། ངས་མཐའ་མཇུག་ལ་དགོད་རྒྱུ་སུར་ཡོང་གིན་ལྟ་ཟེར། ཞའོ་ཝང་ཁྲིད་དེ་ཟ་ཁང་གི་སྒོར་བུད། ཅུས་ཀྲང་ནག་རྡོའི་ཁྱི་འཁྱག་ལྟ་བུའི་སྐད་ཆ་དེ་སྤྲོ་བ་ཆུ་ནག་ཁོ་ཁོ་བྱེད་པའི་མི་ཚོགས་ཀྱི་སྟེང་ལ་བླུགས་པས། ཟ་ཁང་ཡོངས་ཆག་ལོག་གེར་གྱུར། ཐེན་སྐུ་ཞབས་ཞེ་སྡང་དང་བཅས་ལག་པ་འདར་གྱིན་ཡོད་ན་ཡང་། སེམས་ཀྱི་འགྱུར་བ་དེ་ཕྱིར་མི་མངོན་པར་ཐམས་ཅད་ལ་བཞུགས་ཤིག་བཞུགས་ཤིག་ཅེས་པའི་ལག་བརྡ་ཞིག་བསྟན་རྗེས། མི་ངན་པའི་ཁ་ལོང་ན་ཞག་མ་དགུ་ལ་གཉིད་མི་ཡོང་ཟེར་བས། ཚང་མས་གླུ་ལེན་གར་རྩེད་དང་ཤ་ཆང་གང་འཚམ་ཞིག་བཞེས་རོགས་ཟེར་བ་དང་། ཁོ་རང་ཟ་ཁང་གི་ཡང་ཕུག་ལ་འཛུལ། ཚང་མས་གཅིག་གི་ངོ་ལ་གཅིག་གིས་ལྟ་ཞིང་། སྙིང་ཁུ་ཚུར་འདྲ་བ་དེ་ལོང་ལོང་བར་འགྱུར་ཏེ་རང་རང་གི་སྡོད་སྟེགས་སྟེང་དུ་བསྡད། ཅ་ཡིན་ཙམ་ཞིག་འགོར་ཞིང་། ཚང་མས་ཤབ་ཤུབ་བྱས་ནས་ཁ་བརྡ་བྱེད་གྲབས་ཡོད་སྐབས། ཐེན་སྐུ་ཞབས་མི་ཚོགས་ཀྱི་ཁྲོད་ལ་ཡོང་སྟེ། ཚང་མས་རང་ཉིད་ཀྱི་བྱ་བ་ལ་འབད་འབུངས་མ་བྱས་ན། ཕུ་བོ་ང་ནི་སྐད་ཆ་འཆད་ས་འགྲོ་བ་ཞིག་གཏན་ནས་མིན། ཞེས་ཚོགས་མི་རྣམས་ལ་སྐོར་ལྟ་ཞིག་བྱས་རྗེས། ད་ཚོགས་ཚོམས་འདི་ནས་གྲོལ་རྒྱུ་བྱེད་ཟེར་བ་དང་། ཚང་མ་ཡར་ལངས་ཏེ་སྔ་ཕྱི་བྱས་ནས་རང་རང་གི་གནས་ལ་ལོག་ཐ་ན་ཕྲག་དོག་གི་མེ་དཔུང་རབ་ཏུ་ཚ་བའི་ལྷ་སྒྲོན་ཡང་ཁ་རོག་གེ་མི་འགྲོ་ཀ་མེད་བྱུང་། ཐེན་སྐུ་ཞབས་ཀྱིས་མི་ཚོགས་ཀྱི་ཁྲོད་ན་འགྲོ་བཞིན་པའི་ཀྲང་ཀྲུང་བོས་ཏེ་ཟ་ཁང་གི་གྲུ་ཀ་ཞིག་ལ་ཁྲིད། སྡོད་དང་། ང་ཁྱོད་ལ་ཁ་བརྡ་ཞིག་ཡོད་གི། ཞེས་ཐེན་སྐུ་ཞབས་ཀྱིས་དེ་སྐད་བཤད་པ་དང་། ཀྲང་ཀྲུང་ནི་ཕ་མའི་ཁ་ལེན་ཚིག་བརྩི་བྱེད་པར་གོམས་པའི། ཀྲང་ཀྲུང་ནི་ཕ་མའི་ཁ་ལེན་ཚིག་བརྩི་བྱེད་པར་གོམས་པའི་བྱིས་པ་ཡ་རབས་ཤིག་དང་མཚུངས་པར་ཐེན་སྐུ་ཞབས་ཀྱི་མདུན་ཐད་ནས་བསྡད། ཅུས་ཀྲང་ནག་རྡོ་འུ་ཅག་གི་དགྲ་རུ་ལངས་རྩིས་ཡོད་པས། ཀྲང་ཀྲུང་གིས་རྫིག་རྫིག་དང་བཅས། ང་སོང་ནས་དེ་སྐེ་བཅད་དེ་ཡོང་ན། ཐེན་སྐུ་ཞབས་ཀྱིས་ཐད་ལ་སྒུག་ལག་དཔའ་བོ་ཡིན་དགོས་པ་ལས་ཁ་དཔའ་མ་དཔའ་མེད། མདང་ཕྱི་ཁྱོད་ཀྱིས་གྲ་རྡོར་ལའང་དེ་ལྟར་བཤད་པ་ཡིན་མོད། འོན་ཀྱང་ཨེན་ཙམ་མིན་ཕྱིན་ཁྱོད་ཀྱི་སྲོག་ཀྱང་གྲ་རྡོར་གྱི་ལག་ལ་ཤོར་བ་མིན་ནམ། ཞེས་ཐེན་སྐུ་ཞབས་ཀྱིས་གདོང་ཡོངས་དམར་ལམ་མེར་འགྱུར་བའི་ཀྲང་ཀྲུང་ལ། ཐབས་སྣ་གང་ཞིག་སྤྱོད་རྒྱུ་དེ། ཁྱོད་ཀྱིས་ལྟོས། ང་ལ་ཅུས་ཀྲང་ནག་རྡོའི་བེམ་རོ་མ་གཏོགས་མི་དགོས་ཟེར། ལགས་སོ་ལགས་སོ། ང་ད་འགྲོ། ཞེས་ཀྲང་ཀྲུང་ནི་བདག་པོ་དམིགས་བྱ་རྟོགས་པའི་སྒོ་ཁྱི་ལྟར་རྔ་མ་ཞིག་གཡོ་བཞིན་གཡུག་གཡུག་བྱེད་ངེས་རེད། ཀྲང་ཀྲུང་སོང་རྗེས་ཐེན་སྐུ་ཞབས་ཀྱིས་ལོག་ཟུར་ན་སྒུག་ཡོད་པའི་ཐེན་ཐེན་ལ། ཁྱོད་སོང་སྟེ་རླངས་འཁོར་གྱི་ནང་ནས་ང་ལ་སྒུག་ཟེར་ཞིང་། ཁོ་རང་ཟ་ཁང་གི་ཡང་ཕུག་ནང་ལ་སོང་སྟེ་མགྲོན་པོ་གལ་ཆེན་རྣམས་ལྟག་སྒོ་ལས་སྐྱེལ་མ་བྱས། ཐེན་ཐེན་དང་ལྷ་སྒྲོན་གཉིས་ཀྱིས་ཕན་ཚུན་ལ་ཤེས་མི་ཤེས་པའི་སྡང་མིག་ལྟ་ཙམ་བྱས་རྗེས་ཟ་ཁང་གི་སྒོ་ནང་ནས་དཔུང་ཐུག་རྒྱག་ལ་ཁད་ཅིག་བྱས་ནས་སོང་མོད། འོན་ཀྱང་ལྷ་སྒྲོན་ཐེན་སྐུ་ཞབས་ལ་འཛེམས་ནས་ལོག་ཟུར་ལ་འགྱེད་པ་དང་། ཐེན་ཐེན་གྱིས་དེ་མཐོང་བ་ན་ལྷག་པར་དུ་ང་རྒྱལ་གཏིང་ནས་སྐྱེས་ཏེ་བྱ་ངང་བ་ཇི་བཞིན་འཁོར་གྱིན་འཁོར་གྱིན་སོང་། དཀར་གསལ་ཟླ་བ་ཨར་སྔོན་གྱི་དཀྱིལ་ལ་སླེབས་ཏེ་འོད་ཟེར་མཐའ་དག་དལ་ཅག་སེ་ཡོད་པའི་འཇིག་རྟེན་མི་ཡུལ་ལ་གཏོར། ཟླ་འོག་གི་དངོས་པོ་ཡོད་དོ་ཅོག་རྔུལ་ཆུས་ཕངས་མེད་དུ་བྱུགས་པ་དང་གཉིས་སུ་མ་མཆིས། གྲ་མ་ལས་མལ་ཁྲིའི་སྟེང་ལ་འཕྲོས་ཡོང་བའི་ཟླ་ཟེར་གྱིས་ད་དུང་མིག་ཟུང་རིག་རིག་འཁོར་བཞིན་ཡོད་པའི་ཅུས་ཀྲང་ནག་རྡོ་ལ་འཚེར་སྣང་ཞིག་སྦྱིན་པའམ། ཡང་ན་ཁོ་རང་འོད་སྣང་ལ་སྐྲག་པ་སོགས་གང་ཡིན་ཆ་མ་འཚལ་ཡང་། ཁོས་མགོ་བོ་བྲག་ཕུག་ལ་སྤར་ཏེ་ཉལ་ཞིང་། ཀླད་པའི་ནང་ན་འཆར་ཡན་ནམ་དོན་དངོས་གང་ཡིན་མི་ཤེས་པའི་ལྡེབས་རིས་ཤིག་མངོན་བྱུང་། ཁོས་མིག་ཟུང་བགྲད་ཅིང་བློ་སེམས་བསྒྲིལ་ཏེ་ལྡེབས་རིས་དེའི་ནང་དོན་རྟོགས་ཅི་ཐུབ་བྱས་མོད། འོན་ཀྱང་ལྡེབས་རིས་དེ་བསྐལ་པ་ཡ་ཐོག་གི་གཏེར་མ་ཞིག་དང་མཚུངས་པར་གོ་བ་ལེན་མི་ཐུབ་པར་མ་ཟད། བལྟས་ཀྱིན་བལྟས་ཀྱིན་རབ་རིབ་ཀྱི་དྲ་བ་ཞིག་གི་ནང་དུ་ཚུད། མིག་ལམ་དུ་ཐོག་མར་ཤར་བ་ནི་ཆུང་མས་ཁོ་གཞུང་དོན་མ་གཏོགས་ཁྱིམ་ཐབ་མི་ཤེས་པས་ཡིན་གཅིག་མིན་གཉིས་ལ་བཟའ་འཐོར་ཡི་གེ་བླངས་པ་དང་། ཁྲིམས་དཔོན་གྱིས་མ་བུ་ཁ་ཁར་མི་བྱེད་པའི་ཆེད་དུ་ལོ་3་ཅན་གྱི་བྱིས་པ་ཆུང་མ་ལ་སྦྱར་ཚུལ་དེ་ཡིན་པས། ཁོས་མགོ་བོ་གཡུག་འགའ་བྱས་ཏེ་མཚམས་དེའི་ལྡེབས་རིས་བསྐྱུར་ཏེ་མན་ཆད་ལ་བལྟས། ཞའོ་ཝང་གི་ཡག་རྒྱུ་མེད་ན་ཡང་ལང་ཚོའི་དཔལ་གྱིས་ཁེངས་པའི་ཁ་ངོ་མངོན་བྱུང་། སྤྱིར་ཁོ་ལ་མཚོན་ན་ཞའོ་ཝང་ལ་བཟང་ངན་དང་ཡག་བཙོག་གི་དབྱེ་འབྱེད་ཅིག་བྱས་མ་མྱོང་མོད། འོན་ཀྱང་སྐྱིད་ཐོག་ན་ཡོད་དུས་ཞའོ་ཝང་ཁོའི་ལག་རོགས་ཤིག་ཡིན་པར་མ་ཟད། སྡུག་འོག་ན་ཡོད་དུས་ཀྱང་ཞའོ་ཝང་ཁོའི་སྡུག་རོགས་སུ་གྱུར་ཏེ། ནམ་ཡིན་ཡང་ཁོ་རང་དྲང་བདེན་སྐྱོང་མཁན་གྱི་དཔའ་བོ་ཞིག་ཏུ་བཀུར་གྱིན་ཡོད། ཡང་ཁོས་མགོ་བོ་གཡུག་གཡུག་བྱས་ཏེ་ལྡེབས་རིས་ཀྱི་མཚམས་དེ་བཙན་གྱིས་བསྐྱུར་ནས་མན་ཆད་ལ་ལྟ་སྐབས། བཀྲ་རྡོར་སྐྱོ་སྡུག་གིས་ཁེངས་ཏེ་རང་ཉིད་ལ་དཀར་འདོན་བྱེད་པའི་གཟུགས་རིས་མངོན་པ་ན། ཀླད་ནས་ཨག་སྐད་ཅིག་འབྱིན་པ་དང་མཉམ་དུ་སྡུག་སྒྲ་ཡང་གྲགས་བྱུང་། ཨག་སྐད་དང་སྡུག་སྒྲ་དེས་ལྡེབས་རིས་དེ་གར་སོང་ཆ་མེད་དུ་བཏང་བ་དང་། ཅུས་ཀྲང་ནག་རྡོ་ལྷས་ལ་རྒྱུགས་ཏེ་སུ་ཡིན་ཞེས་དྲིས་པ་ན། ང་སྐྱབས་རོགས་ཟེར་བའི་ཨ་ལན་ཐོས་པ་དང་། འགད་རྫས་ཀྱི་སྐད་སྒྲ་ཞིག་གྲགས་ཏེ། གནམ་ས་ཡོངས་རྫོགས་ཡ་མེད་ཡོད་མེད་བྱེད་ཀྱིན་འདུག། རྒྱང་རིང་ནས་མི་ཞིག་གིས་སྣ་ཕུ་ཐུང་གིས་བཅད་དེ། རང་སྲོག་རང་གིས་གཅེས་སྤྲས་བྱས་ན་བཟང་། ཞེས་སྐད་སྒྲ་དེ་ཡང་ཨར་སྔོན་གཡང་རམ་ལ་ཐིམ་པ་ཇི་བཞིན་གར་སོང་ཆ་མེད་དུ་གྱུར། སྐབས་དེར་སྤྱི་བདེ་གྱི་མི་རྣམས་གཉིད་ཀྱི་ཞིང་ཁམས་ལས་སད་དེ་ལྷས་ལ་བུད། ཁོའི་སེམས་ལ་ཨག་སྐད་རྒྱག་མཁན་དེ་ནི་ཁོ་རང་ལྐོག་གསོད་བྱེད་དུ་ཡོང་བ་ཞིག་ཡིན་ཁོ་ཐག་རེད། ཡིན་ན་ཡང་ཁོ་རང་སྐྱོབ་མཁན་དེ་སུ་ཡིན་ནམ། མི་དེས་ཁོ་རང་བསྐྱབས་ན་ཅི་ཞིག་ཕན་ནམ་སྙམ་མོད། འོན་ཀྱང་སེམས་གཏིང་ནས། ཁྱོད་ཀྱིས་རང་ཉིད་སུ་ཞིག་གི་གསོད་རྩིས་བྱེད་པ་དང་། རང་ཉིད་སྲོག་ལས་ཐར་དགོས་ན་ཅི་ཞིག་བྱ་དགོས་པ་དེར་བསམ་བློ་མི་གཏོང་ན། རང་ཉིད་ཀྱིས་རང་སྲོག་དམར་བོ་དེ་དགྲའི་འབེན་ལ་བཞག་པ་མ་ཡིན་ནམ་ཞེས་སྐད་འབོད་ཅིག་བྱས་བྱུང་། ཁོས་རང་སེམས་ཀྱི་སྐད་འབོད་དེར། ང་རང་ལྐོག་གསོད་བྱེད་མཁན་དེ་ངས་གནའ་སྔ་མོ་ནས་ཤེས་འདུག། ཡིན་ན་ཡང་རྒྱལ་ཁྲིམས་ཀྱིས་ང་ལ་རང་དགར་གྱི་དབང་ཆ་ཞིག་མི་སྟེར་བས། ཞེས་ལན་བཏབ། དངོས་ནས་བཤད་ན་ཁོས་ཐེན་སྐུ་ཞབས་སོགས་ཀྱིས་ཁོ་རང་ལྐོག་གསོད་བྱས་ན་འདོད་པ་དེ་ཁོས་གནའ་སྔ་མོ་ནས་ཤེས་འདུག། པོ་ཐུའུ་ཕག་ན་མི་ཞིག་ཟེར་བ་ལྟར། འཇིག་རྟེན་ན་གསང་ཆུད་པའི་ལྐོག་གཡོ་ཞིག་ག་ལ་ཡོད། རོང་འབྲོག་ལུང་བ་ནས་ཕྱིར་སྡོད་བུད་མེད་དེ་བསད་པ་ནས་བཟུང་། ཅུས་ཀྲང་ནག་དེས་ཐེན་སྐུ་ཞབས་ཀྱི་ནག་ཚོང་ཚོགས་པ་དེའི་འདྲེ་ལག་སྲུང་གིན་ཡོད་པ་ཤེས་བྱུང་། ཡིན་ན་ཡང་ལོ་ངོ་བཅུ་ཕྲག་འགའ་ཉེས་ཅན་དང་བློ་རིག་འགྲན་རེས་བྱེད་པའི་ཉམས་མྱོང་གིས་ཁོ་ལ་ལག་འགུལ་དུ་མ་བཅུག། རྒྱུ་མཚན་ནི་ནག་ཚོང་ཚོགས་པ་དེ་ཕུག་ན་ཐེན་སྐུ་ཞབས་ལས་ཆེ་ཞིང་རྒྱལ་ཡོངས་དང་ཐ་ན་འཛམ་གླིང་གི་ནག་ཚོང་ཚོགས་པ་ཡོངས་ཁ་ལོ་སྒྱུར་བཞིན་པའི་ཚོགས་གཙོ་ཞིག་ཡོད་པར་མ་ཟད། རང་རེའི་སྲིད་གཞུང་གི་དཔོན་པོ་མཐོ་གྲས་ཤིག་ཀྱང་ཚོགས་པ་དེ་དང་རྐྱ་འཐབ་འདུག། དེ་མིན་ན་ཚོགས་པ་དེ་ལ་ནུས་སྟོབས་དེ་འདྲ་ཞིག་ཡོད་མི་སྲིད། ཁོས་གོང་རིམ་ལ་ཚོགས་པ་དེའི་གནས་ཚུལ་ཡར་ཞུ་བྱས་པ་རྣམས་ཚོགས་པ་དེའི་ལག་མཐིལ་གྱི་རི་མོ་ལྟར་ཤེས་འདུག། ཚོགས་པ་དེའི་ནང་ལ་མྱུལ་ཞིབ་པ་གླག་གི་མྱུར་ཆ་དང་སྟག་གི་རྩལ་སྟོབས་ཡོད་པ་འགའ་མངགས་ནའང་། ཕར་འགྲོ་མ་གཏོགས་ཚུར་ཡོང་མེད། ཁོས་ནག་ཚོང་ཚོགས་པ་དེ་དང་གཡུལ་ངོ་བཤམས་རེས་བྱས་ཀྱང་རྒྱལ་ཁ་གཏན་ནས་ཐོབ་མ་མྱོང་། ཡིན་ན་ཡང་ཁོས་ཕམ་ཁ་ཉོས་པ་དེ་ལས་ནག་ཚོང་ཚོགས་པ་དེའི་ངོ་བོ་རྟོགས་བྱུང་། ཁོ་ཚོ་རྒྱལ་སྤྱིའི་རང་བཞིན་གྱི་ཉལ་ཐ་སྤེལ་མཁན་གྱི་ཚོགས་པ་ཞིག་རེད། ཚོགས་པ་དེའི་སྒྲིག་ལམ་ཧ་ཅང་དམ་པས་དམག་དཔུང་ལྟ་བུའི་སྦྱོང་བརྡར་ཐོབ་ཡོད་པར་མ་ཟད། སྲོག་ལ་མི་འཛེམ་པའི་གདུག་རྩུབ་ཀྱང་ལྡན། ཡིན་ན་ཡང་ཚོགས་པ་དེ་འདུལ་ཐབས་མེད་པ་ཞིག་ག་ལ་ཡིན། སྤྱིར་གཞན་ལ་མཚོན་ན་ཐོབ་གོ་ས་བླངས་ཏེ་ངལ་གསོ་རུ་བཅུག་པ་དེ་སྐྱིད་པོ་ཞིག་གཏན་ནས་མིན་མོད། འོན་ཀྱང་ཅུས་ཀྲང་ནག་རྡོ་ལ་མཚོན་ན་རང་དབང་ཐོབ་པའི་རྒྱ་སྟག་དང་གཉིས་སུ་མ་མཆིས། སྔོན་ཆད་རྩ་འཛུགས་དང་ལས་ཁུངས་ཀྱི་དབང་གིས་ནག་ཚོང་ཚོགས་པ་དེ་མྱུལ་ཞིབ་ཡག་པོ་ཞིག་བྱེད་མ་ཐུབ། ད་ལྟ་ཁོ་རང་ལས་གནས་ལས་བུད་དེ་ངལ་གསོ་བཞིན་ཡོད་པར་བརྟེན། ནག་ཚོང་ཚོགས་པ་དེ་མྱུལ་ཞིབ་བྱས་ན་སུས་ཀྱང་བཀག་འགོག་བྱེད་མི་ཐུབ། ཅུས་ཀྲང་ནག་རྡོས་དེ་ལྟར་སྙམ་བཞིན་མི་ཚོགས་ཀྱིས་རུབ་པའི་ལྷས་རའི་ནང་ལ་སོང་། ཁོ་རང་ལྐོག་གསོད་བྱེད་དུ་ཡོང་བ་དེ་རང་ཉིད་ཀྱི་འགད་རྫས་ཀྱིས་བཀས་ནས་ཁྲག་ནང་ལ་སྦགས་ཤིང་། ལག་གཡས་ཁང་ཆར་ཁར་བཀལ་ཏེ་གཡུག་གིན་འདུག་འདི་ཡང་ཉེས་གཅོད་བྱ་ཐབས་མེད་པའི་ཉེས་དོན་ཞིག་རེད། ཐེན་སྐུ་ཞབས་ས་གདན་བཏིང་ཡོད་པའི་ཁང་བ་དེའི་ནང་གི་རྐུབ་སྟེགས་སྟེང་དུ་བསྡད་དེ། ལག་གཡས་ཀྱིས་མདུན་ཅོག་གི་ངོས་ལ་ཐག་ལྕག་གིས་རྡུང་བཞིན། སྐད་ཆད་འདྲ་མེད། ཁ་ནས་རྐུན་བྱ་བ་དང་ལག་གིས་ཤུགས་ཀྱང་མི་གསོད་པ་ཁྱོ། ཁྱོ། ཞེས། ཁ་ནང་ལ་ཚིག་འོས་མོ་ཞིག་གྲ་སྒྲིག་བྱས་རྗེས། ཁྱོད་གཉོམ་ཆུང་གི་སྟེང་ལ་སྤྱང་ཀི་རྒྱུག་རྒྱུག་བྱེད་པ་མ་གཏོགས་བཀྲ་རྡོར་དང་ནག་རྡོའི་གམ་ལ་ཕན་ནི་མེད་པ་དེ་ཅི་རེད། ཅེས་མདུན་ན་ལངས་ཡོད་པའི་ཀྲང་ཀྲུང་ལ་གཤེ་གཤེ་གཏོང་གིན་ཡོད། ཀྲང་ཀྲུང་གིས་མགོ་བོ་དུད་ཅིང་ཕྲག་པ་ལྷོད་དེ་ཐང་ལ་བསྐྱུར་འདུག་བཀྲ་རྡོར་མི་གསོད་ན་ཁག་མེད་གི། འོན་ཀྱང་ནག་རྡོ་ཡང་གསོད་མི་ཐུབ་པའི་མི་ཚད་ད་དུང་རང་མི་ཞིག་གི་སྲོག་ཀྱང་ཡལ་སོང་བས། ད་ཁྱོད་ཀྱིས་ཅི་ཞིག་བྱེད་ན་འདོད་དམ། ཞེས་ཐེན་སྐུ་ཞབས་ཀྱིས་སྐད་མགོ་ཇེ་མཐོ་ནས་ཇེ་དྲག་ཏུ་འགྱུར་ཏེ། ངས་ཁྱོད་ཀྱི་ཚབ་ལ་ཁྱི་ཞིག་བསད་ཡོད་ཀྱི་ནའང་ནག་རྡོའི་སྟེང་ལ་ཟུག་ངེས་ཡིན། ཁྱོད་ནག་རྡོའི་སྟེང་ལ་ཟུག་མ་དགོ། མགོ་ལག་པས་སྐྱོར་ཏེ་བྲོས་ནས་ཡོང་ན་ངོ་མི་ཚའམ་ཟེར། བདག་གི་ཁ་བཀོད་ལྟར་ཚེ་རིང་གིས་འགད་རྫས་ལ་མེ་བསྒོས་ཏེ་ནག་རྡོ་དྲ་མའི་ནང་ལ་འཕེན་གྲབས་བྱེད་སྐབས། མུན་ནག་གི་ཁྲོད་ནས་མི་ཞིག་རྒྱུགས་ཡོང་སྟེ་ཚེ་རིང་ལ་རྡོག་ཐེ་གཞུས་ཏེ་ཁ་སྦུབ་ཏུ་བརྒྱལ། བདག་ཀྱང་ཕག་ལ་ཡིབ་དུས། ཚེ་རིང་འགྲོ་དབང་མ་བྱིན་པར་འགད་རྫས་ཀྱིས་བསད་པ་རེད། ཅེས་ཀྲང་ཀྲུང་གིས་ཐེན་སྐུ་ཞབས་ཀྱིས་ངོ་མཚང་དྲིས་པ་ལ་ལན་དེ་ལས་འདེབས་རྒྱུ་མ་རྙེད། དེས་ན་མུན་ནག་གི་ཁྲོད་ཀྱི་མི་དེ་སུ་རེད། ཅེས་ཐེན་སྐུ་ཞབས་ཀྱི་སྐད་ཆ་དེར་ཀྲང་ཀྲུང་གིས་ལན་འདེབས་མི་ཐུབ་པ་ཤེས་ནས། ངས་ཁྱེད་ཅག་གིས་གོ་ཞིག་ཆོད་དམ་ཞེས་ཟེར་བ་མ་གཏོགས་མཐོ་རིས་ཀྱི་ཚབ་ལ་ཟེར་བ་ཞིག་ག་ལ་ཡིན། སོང་། ཁྱོད་སོང་སྟེ་ལྷ་སྒྲོན་འདིར་བོས་ཤིག་ཟེར་བ་དང་ཀྲང་ཀྲུང་གི་ངོ་ལ་ཡང་ལྟ་ཁ་མ་ཉན། ལྷ་སྒྲོན་ཐེན་སྐུ་ཞབས་ཀྱི་མདུན་ལ་སླེབས་སྐབས་དགའ་སྣང་དང་བཅས། ཁྱེད་ལ་སྐུ་གཡོག་ཅིག་སྒྲུབ་ཐུབ་ན་བདག་ཁྱི་ལ་རྒྱག་བྱེད་ཀྱི་དབྱུག་པ་བྱས་ཀྱང་འགྱོད་པ་སྤུ་ཙམ་ཡང་མེད། ཅེས་ཀྲང་ཀྲུང་གམ་ན་ཡོད་ལའང་མི་འཛེམ་པར་ཐེན་སྐུ་ཞབས་ཀྱི་སྐེ་ལ་འཁྱུད་དེ། པུས་མགོ་ལ་རྡོ་གྲུབ་བྱེད་ཙ་ན་ད་གཟོད་ཐེན་སྐུ་ཞབས་ཀྱི་སྨིན་མ་བསྡུས་ཤིང་ངོ་རྡོ་ལེབ་འདྲ་བ་དེ་འཁྱག་ལོག་གེར་ཡོད་པ་མཐོང་སྟེ་རང་དབང་མེད་པར་སྐྲག་འདར་ཞིག་བརྒྱབ། ག་ནས་སྡོད་དང་། ཞེས་ཐེན་སྐུ་ཞབས་ཀྱི་སྐད་ཆ་དེ་ཡང་རྡོ་འཁྱག་ཅིག་དང་གཉིས་སུ་མ་མཆིས། ལྷ་སྒྲོན་གྱིས་སྐད་ཆ་དེ་ཐོས་པ་དང་ཁྲོ་ལྕག་ལས་བཟོས་པའི་མི་སྲོག་མེད་ཇི་བཞིན་རྐུབ་སྟེགས་སྟེང་ལ་ནར་སེ་བསྡད། ཅུས་ཀྲང་ནག་རྡོ་འུ་ཅག་གི་དགྲ་རུ་ལངས་འདུག་པས་དེ་ལ། ཞེས་ཐེན་སྐུ་ཞབས་ཀྱིས་ལྷ་སྒྲོན་གྱི་རྣ་རྩར་ཤབ་ཤུབ་ཞིག་བཤད་པ་ན། ལྷ་སྒྲོན་གྱིས་ངོ་མདངས་འགྱུར་བཞིན་མགོ་བོ་ནང་བཀུག་བྱེད་ཀྱིན་འདུག་དཔལ་འདུས་རྫོང་ནི་གློ་བུར་དུ་ལྕེ་ན་འབར་ཅིང་ཐ་ན་དར་བཞིན་པའི་རྩྭ་ཐང་གི་མཁར་གྲོང་ཞིག་ཡིན། མཁར་གྲོང་དེ་ན་གྲོང་ཁྱེར་ཆེན་མོ་ལྟ་བུའི་རོལ་རྩེད་ཀྱི་ཁང་ཆེན་མང་ལ། མཚན་མོར་སླེབས་དུས་མི་ཚོགས་ཉིན་དཀར་ལས་ཀྱང་རྒྱས་སོ། ཅུས་ཀྲང་ནག་རྡོས་སེམས་མི་སྐྱིད་པས་དགོང་ཚ་འཐུང་རྗེས་རྒྱ་སྲང་ལ་འཆམ་འཆམ་བྱེད་དུ་སོང་། ཁོས་མདང་དགོང་མི་ཞིག་གིས་ཁོ་རང་བསྐྱབས་པའི་མི་ཚད་ད་དུང་རང་སྲོག་རང་གིས་བཅད་ན་བཟང་ཟེར་བ་དེ་སུ་ཡིན་ནམ། མི་དེ་རང་གི་དགྲ་ཞིག་རེད་ཅེ་ན་མི་དེས་ཁོའི་སྲོག་བསྐྱབས་བྱུང་། མི་དེ་རང་གི་གྲོགས་ཤིག་རེད་ཅེ་ན་མི་དེས་རང་ཉིད་ཤེས་སུ་མི་འཇུག་པས་ཁ་རོག་གི་མུན་ནག་གི་ཁྲོད་ལ་ཡིབ་བྱུང་། དངོས་གནས་འཇིག་རྟེན་འདི་ལ་ཆག་འཇོག་ཅིག་མི་འདུག་སྙམ་སྟེ་ལམ་ངོས་ཀྱི་རྡོ་རིལ་ཞིག་ལ་རྡོག་ཐེ་མནན། རྡོ་རིལ་དེ་ཐག་དེ་རེ་ལམ་འགྲམ་ལ་འགྲིལ། ཁོའི་སེམས་ལ། འཇིག་རྟེན་འཁོར་བའི་ནང་དུ་བྱུང་དང་འབྱུང་མུས་སུ་ཡོད་པའི་གནས་ཚུལ་རྟོགས་དཀའ་བ་འདི་དག་གནའ་རབས་ཀྱི་ཐམས་ཅད་མཁྱེན་པ་ཞིག་ལ་ཞུས་ན། ཐམས་ཅད་མཁྱེན་པ་དེས་ལན་འདེབས་ཐུབ་བམ། དཔེར་ན། རྒྱུ་ཡོད་ན་ཨ་ཕ་གར་ཡོད་དང་རྒྱུ་མེད་ན་གར་ཡོད་ཆག་པོ་ཡིན་ཞེས་བཤད་སྲོལ་ཡོད་ལ། དབང་མེད་ཀྱིས་གོ་རེ་བཅག་ན་ཟ་སྲོལ་མེད་པ་དང་དབང་ཡོད་ཀྱིས་རྫ་མ་བཅག་ན་ཡང་བཙེམ་སྲོལ་ཡོད་ཅེས་པའི་བཤད་སྲོལ་ཡང་ཡོད་པས། དེས་ན་རྒྱུ་ནོར་ལ་རྫུ་འཕྲུལ་ཆེའམ་དབང་ཆ་ལ་རྫུ་འཕྲུལ་ཆེ། གལ་ཏེ་དབང་ཆ་ལ་རྫུ་འཕྲུལ་ཆེ་ན་ཐེན་སྐུ་ཞབས་ཀྱིས་ནག་ཚོང་ཚོགས་པ་དེ་རྒྱལ་ཁྲིམས་ཀྱི་དབང་འོག་ལ་མི་ཚུད་པ་དེ་ཅི་ཡིན་ནམ་སྙམ་སྐབས། གཡས་ལོགས་ཀྱི་ཉེས་ཐོག་ལས། སྲོག་སྐྱོབ་རོགས་ཞེས་མོ་སྐད་རྣ་ནང་ལ་འཛེར་བ་ཞིག་སྒྲོག་པ་དང་མཉམ་དུ་ བུད་མེད་བཞིན་སྡུག་མ་ཞིག་རྒྱུག་ནས་ཡོང་སྟེ་ཅུས་ཀྲང་ནག་རྡོའི་ལག་པར་འཇུས་བྱུང་། ལག་གཡས་ཀྱིས་ཉེས་ཐོག་ལ་གཏད་ནས། ངས་བྱིས་པ་གསོད་རྒྱུ་རེད། ངས་བྱིས་པ་གསོད་རྒྱུ་རེད་ཟེར། ཅུས་ཀྲང་ནག་རྡོས་མགོ་བོ་བཏེགས་ནས་ཉེས་ཐོག་ལ་ལྟ་སྐབས། དམྱལ་ཟངས་ཁ་ནས་མ་གཏོགས་འཐེན་མི་ཐུབ་པའི་བྱིས་པའི་ངུ་སྐད་ཅིག་གྲགས་བྱུང་། ཁོས་ངུ་སྐད་དེ་ཐོས་པ་དང་། ལུས་ཡོངས་རྫོགས་སྦྲིད་ཅི་ལེར་འགྱུར་ཏེ། བསམ་དབང་དྲན་དབང་མེད་པར་ཁང་བ་དེའི་ཉེས་ཐོག་ལ་བཅུག་ཅུས་ཀྲང་ནག་རྡོ་ཉེས་ཐོག་གི་སྟེང་ལ་སླེབས་པ་དང་། ཁོའི་མིག་ལམ་དུ་ཤར་བ་ནི་ཁང་སྒོ་ཆེས་ཆེར་ཕྱེ་ཞིང་། སྒོ་ཐེལ་གྱི་མལ་ཁྲིའི་སྟེང་ན། ཕོ་སྐྱེས་སྐྲ་བཟང་ཞིང་ཁ་ངོ་ཡང་བྲིས་མེད་པ་ཞིག་ཁ་ལོག་ངོས་ལ་འཁོར་ནས་ལངས་འདུག་ཕོ་སྐྱེས་དེས་ལག་གཡས་ཀྱིས་བྱིས་པ་ལོ་3་ཅན་ཞིག་གི་རྐང་གཡས་ལ་འཇུས་ཏེ་ཐང་ལ་བསྣུར་ཡོད་ལ། ཁ་ནས། ཁྱོད་ཀྱིས་སྒོར་མོ་མི་སྟེར་ན། ངས་བྱིས་པ་ཨར་འདམ་གྱི་ཐང་ལ་འཕངས་ནས་གསོད་རྒྱུ་ཡིན། ཞེས་བུད་མེད་དེ་ཉི་ཟུར་ན་ཡོད་པ་ནང་བཞིན། ངས་ཁྱོད་ལ་མ་ཎི་པདྨའི་ཧམ་བརྩི། ཁྱོད་ཀྱིས་མ་ཎི་པདྨའི་ཧམ་10་ཐམ་པའི་ནང་ལ་སྒོར་མོ་མི་སྟེར་ན། ངས་བྱིས་པ་ཐང་ལ་མི་འཕེན་ན་དཀོན་མཆོག་གསུམ་ཟེར། ཅུས་ཀྲང་ནག་རྡོས་བསམ་དབང་དྲན་དབང་མེད་པར་མཆོང་ཐེངས་ཤིག་གིས་ད་དུང་ཁ་ན། ཨོཾ་མ་ཎི་པདྨེ་གཅིག་ཨོཾ་མ་ཎི་པདྨེ་གཉིས། ཟེར་བཞིན་པའི་ཕོ་སྐྱེས་དེའི་ལག་ནས་བྱིས་པ་འཕྲོག་ཕོ་སྐྱེས་དེས། ཁྱོད་སུ་ཡིན། ཁྱོད་ལ་དབང་ཆ་ཅི་ཞིག་ཡོད། ཁྱོད་ཀྱིས་མི་ཤེས་ན་ང་བྱིས་པ་དེའི་ཨ་ཕ་རེད། ཅེས་ནན་ལ་ལངས་ནས་བཤད་ཅིང་། ད་དུང་ཅུས་ཀྲང་ནག་རྡོའི་ལག་གི་བྱིས་པ་དེ་འཕྲོག་རྩིས་བྱས། སྐད་ཆ་དེ་ཐོས་པ་དང་། ཅུས་ཀྲང་ནག་རྡོས་ཕོ་སྐྱེས་དེ་སྨྱོན་པ་ཤ་སྟག་ཅིག་མིན་ནའང་། དབང་བོ་ལ་རྩ་མི་ཚང་བ་ཞིག་རེད་སྙམ་སྟེ། ལག་གཡས་ཀྱིས་བྱིས་པ་པང་ཞིང་། ལག་གཡས་ཀྱིས་བྲང་ཁུག་ལས་རྫོང་སྤྱི་བདེ་ཅུའི་འཛིན་བྱང་བླངས་ཏེ་ཕོ་སྐྱེས་དེར་བསྟན། ཕོ་སྐྱེས་དེས་འཛིན་བྱང་དེ་མཐོང་བ་ན། བྱང་སྐྱ་ཤར་ཡོད་པའི་ངོ་མདངས་དེ་ཇེ་སྐྱ་རུ་འགྱུར་ཏེ། སྨྲ་བ་གཅིག་ཀྱང་མེད་པར་བྲོས་པ་ལ་བལྟས་ན། རང་ཉིད་ཀྱི་རྐང་བ་ཐུང་སོང་བ་རེད་ཅེས་ལེ་བདའ་བྱེད་ཀྱིན་པ་དང་མཚུངས། ཅུས་ཀྲང་ནག་རྡོས་ཡིད་ཡུར་བར་འགྱུར་བའི་བུད་མེད་དེར་བྱིས་པ་སྤྲད་ཅིང་། མི་རྒན་སུ་རེད་ཅེས་དྲིས། བུད་མེད་དེས་ད་གཟོད་དྲན་པ་རྙེད་པ་ཇི་བཞིན་ཕེ་བཏབ་བྱུང་། ཅུས་ཀྲང་ནག་རྡོས་མགོ་བོ་པང་གི་བྱིས་པར་གླན་ཏེ། ཕེ་འདེབས་ཀྱིན་ཡོད་པའི་བུད་མེད་དེར་སེམས་གསོ་ཡང་ཡང་བྱས་མཐར། ངུ་སྐད་ཉན་མི་བཟོད་པ་དེ་ད་གཟོད་ངུ་ཤུམ་དུ་གྱུར། དེ་ནས་ཅུས་ཀྲང་ནག་རྡོས་བུད་མེད་དེར། ཁྱོད་ཀྱིས་ཕེ་འདེབས་ལུགས་ལ་བལྟས་ན། ཁྱོད་ལ་སྡུག་བསྔལ་གནམ་གྱིས་མི་ཁེབས་པ་དང་ས་ཡིས་མི་ཐེག་པ་ཞིག་ཡོད་ཁོ་ཐག་རེད། ངས་ཁྱོད་ལ་སྡུག་གི་ཁུར་བོ་མཉམ་ཁུར་བྱེད་མི་ཐུབ་རུང་། འབྲེལ་ཡོད་སྡེ་ཁག་ལ་ཞུས་ན་སྤྱི་ཚོགས་ཀྱིས་ཁྱོད་ལ་རམ་འདེགས་ཀྱི་ཕྱག་ཟུང་བརྐྱང་ངེས་ཡིན་ཟེར་ཡང་། བུད་མེད་དེ་སྨྲེང་གིན་སྨྲེང་གིན་ངུ་ཤུམ་བྱེད་པ་ལས་ཁ་གཅིག་ཀྱང་གྲག་རྒྱུ་མ་བྱུང་། ཅུས་ཀྲང་ནག་རྡོ་ལ་ཐབས་ཟད་དེ། ཁྱོད་ཀྱིས་ང་ལ་མི་བྱིན་ན་ངས་ཁྱོད་ལ་རོགས་ཇི་ལྟར་བྱ། ཞེས་འགྲོ་གྲབས་བྱེད་སྐབས། བུད་མེད་དེས་ད་གཟོད་ངུ་ངག་ལ་བཅངས་ཏེ། དོན་དག་འདི་གཞན་ལ་འཆད་སྲོལ་མེད་མོད། འོན་ཀྱང་ང་རང་ཐབས་ཟད་ནས་ཨུ་ཐུག་གི་གནས་སུ་ལྷུང་བྱུང་ཟེར། ཡུད་ཙམ་འགོར་རྗེས་བུད་མེད་དེས་ལག་པའི་ཕྱི་ལྟག་གིས་གདོང་གི་མཆི་མ་འབྱིན་བཞིན། ཕོ་སྐྱེས་དེ་བདག་གི་ཁྱོ་བོ་དང་བྱིས་པ་འདིའི་ཨ་ཕ་རེད་ཅེས་བཤད། ཅུས་ཀྲང་ནག་རྡོས་སྐད་ཆ་དེ་ཐོས་པ་དང་། རང་གིས་རང་ཉིད་ཀྱི་རྣ་ལ་ཡང་ཡིད་མི་ཆེས་པར་འགྱུར་ཏེ། ཁྱོད་ཀྱི་ཁྱོ་བོ། ཞེས་བུད་མེད་དེའི་ངོ་ལ་ཅེར། ཨོ་ལེ། ངའི་ཁྱོ་བོ་རེད། ཅེས་བུད་མེད་དེས་མདུན་ཐད་ཀྱི་ལྕགས་ཐབ་ལ་ཕུར་ཚུགས་སུ་ལྟ་བཞིན། ངོ་ལ་ཉམས་འགྱུར་དང་སྐད་ཆ་ལ་གསོན་ཤུགས་མེད་པའི་སྒོ་ནས་འདི་ལྟར་བསྙད་བྱུང་། ངེད་ཁྱོ་ཤུག་གཉིས་རང་དབང་རང་འཐད་ཀྱི་སྒོ་ནས་གཉེན་སྒྲིག་བྱས་པ་ཡིན། དང་ཐོག་ཁོ་རང་བློ་རིག་བཀྲ་ཞིང་ལས་ལ་བརྩོན་པའི་རླངས་འཁོར་གྱི་ཁ་ལོ་བ་ཞིག་རེད། དུས་རྒྱུན་དུ་མཇལ་བ་རྣམས་ལྷ་སར་དྲུད་དེ་ལོ་མཇུག་ལ་སླེབས་སྐབས་ཡོང་སྒོ་རྐྱང་རྐྱང་ལ་སྒོར་མོ་5000་ལྷག་ཡོད། ཡིན་ན་ཡང་ངོ་མི་རིག་རྒྱུ་དེས་བྱིས་པ་ལོ་2་ལ་སོན་དུས་ཉལ་ཐ་འཐེན་བྱུང་། ཉལ་ཐ་འཐེན་ན་སྒོར་མོ་ལ་འདང་ཡིན་ཞིག་གང་ན་ཡོད། ལོ་1་གི་རིང་ལ་ཁོས་སྒོར་རྡོག་རྣམས་ཉལ་ཐ་ལ་བརྗེས་པར་མ་ཟད། ད་ལོ་རླངས་འཁོར་ཡང་ཉལ་ཐ་ལ་བརྗེས་བྱུང་། དེ་ནས་ཁོས་ཁྱིམ་གྱི་དངོས་པོ་དང་ཅ་ལག་ཚང་མ་ཉལ་ཐ་ལ་བརྗེས་པ་ན། ངས་འདི་ལྟ་བུའི་མི་ཞིག་གི་གམ་ནས་འཚོ་བ་ཇི་ལྟར་རོལ་སྙམ་སྟེ་ཁྲིམས་ཁང་ལ་གཏུགས་ནས་བཟའ་འཐོར་ཡི་གེ་བླངས་པ་ཡིན་མོད། འོན་ཀྱང་ཁོས་ད་དུང་ཉལ་ཐ་མི་སྤྱོད་པར། ཁོ་རང་ཉིད་ལ་དབང་བའི་ཀ་ཅ་རྣམས་ཀྱིས་ཉལ་ཐ་འཐེན་རྗེས། ངེད་མ་བུ་གཉིས་ལ་སྒོར་མོ་སློང་དུ་ཡོང་གིན་འདུག་ཡིན་ན་ཡང་ངའི་བྱིས་པ་འདི་སོས་སོང་ན་རབ་རེད། ཁོ་ལ་སྟེར་རྒྱུའི་སྒོར་མོ་ཞིག་གང་ན་ཡོད། དོ་དགོང་གི་གནས་ཚུལ་ཁྱོད་ཀྱིས་ཀྱང་མཐོང་ཡོད་པ་འདི་རེད། ཁོས་སྒོར་མོ་མི་སྟེར་ན་བྱིས་པ་གསོད་རྒྱུ་ཡིན་ཞེས་འཇིགས་སྐུལ་བྱུང་། ཅུས་ཀྲང་ནག་རྡོས་ཁང་བའི་ནང་ལ་ལྟ་སྐབས། དངོས་གནས་ཅོག་ཙེ་ཞིག་དང་ལྕགས་ཐབ་ཞིག་མལ་ཁྲི་གཅིག་རྐུབ་སྟེགས་གཅིག་ལས་དངོས་པོ་རྩ་ཆེན་ཅི་ཡང་མཐོང་རྒྱུ་མེད་པས། དངོས་གནས་སྙིང་རྗེ་འཆོར་བ་ཞིག་རེད། ཅུས་ཀྲང་ནག་རྡོ་བུད་མེད་དེ་ཚང་ནས་སྒོར་བུད་རྗེས། མུ་མཐུད་དུ་མི་ཚོགས་ཀྱི་འདུ་འཛི་ཤིན་ཏུ་རྒྱས་ཤིང་། གློག་ཞུ་དཀར་དམར་སེར་གསུམ་ཁྲ་ཆིལ་ལེ་ཡོད་པའི་མཚན་མོའི་ཁྲོམ་རར་བསྟན་ནས་ཡོང་། ཁོས་ད་ཅི་གནས་ཚུལ་དེ་ཡིད་ལ་ཤར་ཐེངས་རེ་སེམས་ནས་ཞོ་ཆག་ཆག་བྱེད་པའི་སྤྱི་ཚོགས་འདི་ད་ར་དཀྲུག་དཀྲུག་བྱེད་མཁན་དེ་གཏེ་བོ་ནི་ཉལ་ཐ་རེད། མི་ཞིག་ཉལ་ཐ་འཐེན་པར་གོམས་ཚེ་རང་གི་ཤ་ལས་ཆད་པའི་བུ་ཕྲུག་གི་སྲོག་གཅོད་དགོས་ཀྱང་སྣང་དོགས་མེད་པས་ན། ཉལ་ཐ་ཉོ་བྱེད་ཀྱི་སྒོར་མོའི་ཆེད་དུ་གཞན་ལ་འཕྲོག་བཅོམ་རྐུན་གསུམ་གང་བྱེད་དགོས་ཀྱང་དེ་ལ་ཁྲེལ་དང་ངོ་ཚ་ཡང་ཡོད་མི་སྲིད་སྙམ། ངག་རྒྱུན་དུ་ཉལ་ཐ་ནི་འདྲེ་མོ་ཞིག་གིས་རང་ཉིད་ཀྱི་ཟླ་མཚན་འཇིག་རྟེན་མི་ཡུལ་དུ་གཏོར་བ་དང་། ཟླ་མཚན་འདི་ལས་འགྲོ་བ་མི་ལ་གནོད་འཚེ་ཆེན་པོ་སྐྱེལ་མཁན་གྱི་མེ་ཏོག་མིག་ལ་མཛེས་པ་ཞིག་འཁྲུངས་པར་སྨོན་ཞེས་སྨོན་ལམ་ལོག་པར་བཏབ་པས་བྱུང་བ་ཞིག་རེད་ཟེར། ཡིན་ན་ཡང་སྔོན་བྱོན་སྐྱེས་མཆོག་དམ་པ་སྟག་འདྲ་བ་དང་འབྲོང་འདྲ་བ་རྣམས་ཀྱིས་འདྲེ་མོ་ཞིག་གི་སྨོན་ལམ་ལོག་པར་བཏབ་པ་ལས་བྱུང་བའི་ཉལ་ཐ་དེ་ཚར་གཅོད་མ་ཐུབ་པ་ཡིན་ནམ། ཉལ་ཐ་ནི་སྤྱི་ཚོགས་ཀྱི་ལུས་སྟེང་གི་རྣག་འཇིམ་སུ་འགྱུར་བའི་དམར་སྙིང་ཞིག་ཡིན། དམར་སྙིང་དེ་གཤག་བཅོས་བྱེད་མ་ཐུབ་པ་ཡིན་ནམ། བཅོས་སྦྲང་ནག་དེས་དེ་ལྟར་སྙམ་བཞིན་ཤེས་མ་ཤེས་པའི་མོད་ལ། གློག་ཞུ་རྣམ་པ་སྣ་ཚོགས་ཀྱིས་བརྒྱན་པའི་ཆང་ཁང་གཞལ་ཡས་ཁང་འདྲ་བ་ཞིག་གི་གམ་ལ་སླེབས། ལྷ་སྒྲོན་དང་ཕོ་སྐྱེས་ལྭ་ནག་གྱོན་པ་ཞིག་གིས་ཐེན་སྐུ་ཞབས་ཀྱི་ཁ་བཀོད་ལྟར་རླངས་འཁོར་ལེབ་རིས་ཤིག་བསྐོར་ནས་བཅོས་སྦྲང་ནག་རྡོ་མིག་གིས་འཚོས་ཤིང་། བཅོས་སྦྲང་ནག་རྡོ་ཆང་ཁང་གི་དྲུང་ལ་འགྲོ་སྐབས། ལྷ་སྒྲོན་དང་ཕོ་སྐྱེས་ལྭ་ནག་གྱོན་པ་དེ་གཉིས་ཀྱིས་རིམ་པར་རླངས་འཁོར་བསྐོར་ནས་ཆང་ཁང་དེའི་གྲུ་འོག་ཅིག་ནས་བསྡད། ལྷ་སྒྲོན་རླངས་འཁོར་ལས་བབས་རྗེས་ཕོ་སྐྱེས་ལྭ་ནག་གྱོན་པ་དེར། ཁྱོད་རང་སོང་སྟེ་ཐེན་སྐུ་ཞབས་ལ་སེམས་བདེ་མོ་བྱོས་ཞེས་ཤོད་དང་། འདི་ཡི་དོན་དག་རྣམས་ངས་སྒྲུབ་ཟེར་ཞིང་། ཕོ་སྐྱེས་ལྭ་ནག་གྱོན་པ་དེས་ལགས་སོ་ལགས་སོ་ཞེས་ལམ་འགྲམ་གྱི་སྨིན་ཁྲོད་བརྒྱུད་དེ་མི་མཐོང་བར་གྱུར། བསྟོད་པ་འགྲོ་ན་དཀོན་མཆོག་གསུམ་ཧྲ་གི་ཟེར་ན་དགའ་བ་ལ་ཞེས་པ་ནང་བཞིན། ལྷ་སྒྲོན་གྱིས་ཐེན་སྐུ་ཞབས་ཀྱིས་ཁོ་མོར་བསྟོད་བསྔགས་བྱས་པ་རྣམས་ཡིད་ལ་ཤར་ཐེངས་རེ་སེམས་བསམ་པའི་གཏིང་ནས་དགའ་སྣང་སྨྲ་མི་ཤེས་པ་ཞིག་སྐྱེས་ཏེ། ངས་དོན་དག་འདི་བསྒྲུབས་རྗེས་ཐེན་སྐུ་ཞབས་ངའི་ལག་གདུང་ནང་ལ་མི་ལྷུང་གི་ཟེར་ན་རྣ་ལ་ཡང་མི་འགྲོ་སྙམ། ལྷ་སྒྲོན་ནི་སེམས་ལ་རྒྱུ་ནོར་དང་དབང་ཆ་ཐོབ་འདོད་ཀྱི་གདོན་ཞིག་ཡོད་པའི་བུད་མེད་ཅིག་རེད། ཁོ་མོས་རྒྱུ་ནོར་དང་དབང་ཆ་ཡོད་དགོས་ན་ཐེན་སྐུ་ཞབས་ཀྱི་ནག་ཚོང་ཚོགས་པ་དེ་འཕྲོག་དགོས། དེ་མིན་ན་ཁོ་མོ་ལ་སྐར་ལི་གང་གི་རིན་ཐང་ཡང་མེད་པར་མ་ཟད། ནམ་ཡིན་ཡང་འཆི་བདག་གི་ཞགས་པ་ཁོ་མོར་ཚུད་ཡོད་པའི་ཚོར་སྣང་ཞིག་སྐྱེ་བཞིན་འདུག་ཡིན་ན་ཡང་ད་ཐེངས་ཁོ་མོས་གོ་སྐབས་ཤིག་རྙེད་བྱུང་། གོ་སྐབས་འདིའི་ནང་ལ་ཁོ་མོས་རྟགས་ཤིག་སྟོན་དགོས་སྙམ་སྐབས། བཅོས་སྦྲང་ནག་དེས་ཁོ་མོར་གཏད་དེ་སླེབས་བྱུང་། ལྷ་སྒྲོན་ལམ་འགྲམ་ནས་མར་བབས་སྐབས་གློ་བུར་དུ་ཀུ་ཅོ་བརྒྱབ་སྟེ། ཨ་ཡོ་ངའི་རྐང་བ། ཞེས་ཐང་ལ་རང་ཤམ་གྱིས་འགྱེལ་པ་དང་ཁ་ནས་ཨ་ཡོ་དང་ཨ་ན་མཚམས་མི་ཆད་པར་བཟླས་བྱུང་། བཅོས་སྦྲང་ནག་དེས་བུད་མེད་ཅིག་མདུན་ཐད་ནས་འགྱེལ་བ་མཐོང་འཕྲལ་རིམ་པར་རྒྱུགས་ནས་སོང་སྟེ་བུད་མེད་དེ་སྐྱོར་ཅིང་། ཁྱོད་ལ་ཅི་ཞིག་བྱས་སོང་། སྐྱོན་མེད་དམ་ཞེས་དྲིས། ངའི་རྐང་བ་ཆག་སོང་བ་འདྲ། དྲིན་ཆེན་པོ་ཁྱོད་ཀྱིས་ང་སྨན་ཁང་དུ་སྐྱེལ་རོགས། བཅོས་སྦྲང་ནག་དེས་སྐད་ཆ་དེ་ཐོས་པ་ན་འཚུབ་ཆ་དང་བཅས་ཁྱོད་སྡོད་དང་ངས་རླངས་འཁོར་ཞིག་འབོད་ཟེར། ལྷ་སྒྲོན་གྱིས་རང་ཉིད་བསྡད་ཡོད་པའི་རླངས་འཁོར་ལེབ་རིས་དེ་བསྟན་ནས། ཁྱོད་ཀྱིས་རླངས་འཁོར་བསྐོར་ཤེས་ཕྱིན་ངའི་རླངས་འཁོར་གན་རེད་ཟེར་བ་དང་། གཡོན་ལག་གིས་གློ་ཁུག་ལས་རླངས་འཁོར་དེའི་ལྡེ་མིག་ཅིག་བླངས་ནས་བཅོས་སྦྲང་ནག་རྡོ་ལ་སྤྲད། བཅོས་སྦྲང་ནག་རྡོས་ལྷ་སྒྲོན་སྐྱོར་ཏེ་རླངས་འཁོར་གྱི་གམ་ལ་སོང་ཞིང་། ལག་གཡས་ཀྱི་ལྡེ་མིག་བླངས་ནས་རླངས་འཁོར་གྱི་སྒོ་འབྱེད་གྲབས་བྱེད་སྐབས། མི་ཞིག་གིས་གྱང་ཟུར་གྱི་སྨིན་ཁྲོད་ནས་ཁ་ལག་པས་བསུམས་ཏེ། རླངས་འཁོར་དུ་འགད་རྫས་ཡོད་པས་སྒོ་འབྱེད་མི་རུང་ཟེར་བ་དང་གར་སོང་ཆ་མེད་དུ་གྱུར། ལྷ་སྒྲོན་གྱིས་བྲང་ངོས་ལ་གློ་བུར་དུ་མཆིལ་ལྕག་གཏོར་བ་ནང་བཞིན་དངངས་ཙམ་བྱས་རྗེས། རིམ་པར་ལག་རྔ་མ་རྩེ་ན་མི་དེས་ཁོའི་འཆར་གཞི་བརླག་རྒྱུ་རེད་སྙམ་སྟེ། མི་ཀུན་གཅར་རྡུང་ཞིག་མིན་ཕྱིན་ཁམས་པར་གཡོ་གཏམ་ག་ལ་བྱེད། ཞེས་བཅོས་སྦྲང་ནག་རྡོ་ཐེ་ཚོམ་གྱི་ངང་ནས་ཡུད་ཙམ་ལུས་པ་མཐོང་རྗེས། ངའི་རླངས་འཁོར་གྱི་ནང་ན་འགད་རྫས་ཤིག་གང་ན་ཡོད། ཁྱོད་རླངས་འཁོར་གྱི་སྒོ་འབྱེད་རྒྱུ་སྐྲག་ན་ངས་འབྱེད་ཟེར། བཅོས་སྦྲང་ནག་རྡོས་མི་དེའི་སྐད་ལ་བརྟགས་ནས། མདང་དགོང་གི་ཁོ་རང་བསྐྱབ་ཏུ་ཡོང་བའི་མི་དེ་ཡིན་པ་ཤེས་སོང་། ཡིན་ན་ཡང་མི་དེས་ཁོའི་འགྲོ་འདུག་ཐམས་ཅད་ཤེས་ཡོད་པར་བལྟས་ན། རླངས་འཁོར་དེའི་ནང་དུ་འགད་རྫས་ཡོད་ཉེན་ཆེ་སྙམ་སྐབས། ལྷ་སྒྲོན་གྱིས་ཆར་ཆོར་བྱེད་བཞིན་རླངས་འཁོར་གྱི་སྒོ་ལུང་ལ་འཇུས་བྱུང་།